འོ་དྲ་གྲོགས་འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། གུས་པ་ཀརྨ་བསྟན་པ་དབང་ཕྱུག་གི་ངོས་ནས། དེ་རིང་ཨ་ནི་དུས་ཚོད་ཁྱད་པར་ཅན་ཅིག་རེད། རྣམ་པ་ཚོ་མཁྱེན་གསལ་རེད། གཟའ་ལྷག་པ་བྱས་འདི་སྒང་ལ་ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་ཨ་ནི་འཛམ་བུ་གླིང་གི་ཞི་བའི་གཟེངས་རྟགས་བཞེས་པའི་ཉིན་མོ་འདི་རེད། ཨ་ནི་ལོ་འདི་ཡ་བྱམས་བརྩེ་གི་ལོ་རེད། གོ་སྟོན་ཅིག་རེད། ད་དུས་ཁྱད་པར་ཅན་ཅིག་རེད་ཤག་དེ་རིང་ད་གུས་པ་ང་རང་གི་ངོས་ནས་བསམ་བློ་བཏང་སྟངས་ཅིག་དེ་འདྲ་ཞིག་འཁོར་གྱི་འདུག་ད་དེ་ཡིན་དུས་ག་ལ་ད་ནང་ཆུང་ཆུང་ཅིག་ལ་ཡ་ཨ་ནི་མཆོད་པ་ཆུང་ཆུང་ཅིག་ཕུལ་བྱས། ད་དེ་ཚེ་དེ་རིང་ཨ་ནི་གཞུང་འབྲེལ་མཛད་སྒོ་དེ་ཡོད་རེད་བ། གཞུང་འབྲེལ་མཛད་སྒོ་མ་བཅར་སྔོན་དུ་ཡ་ཨ་ནི་སོ་སོ་ནང་ཆུང་ཅིག་ལ་ཡ་མཆོད་བཤམས་ཆུང་ཆུང་ཅིག་ཡོད་པ་རེད། རྣམ་པ་ཚོ་ཚང་མ་ལོ་ལ་རེད་བ། དེ་ཡིན་དུས་ག་ལ་ད་དེ་རིང་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་མཆོད་པ་ཕུལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་གུས་པ་ང་རང་འདྲ་པོ་ཅིག་འདི་འདྲའི་བསམ་བློ་བཏང་ནས་མཆོད་པ་ཕུལ་བསྡད་ཡོད། སྨོན་ལམ་རྒྱག་བསྡད་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། དེ་འདྲའི་ཅིག་སྨོན་ལམ་རྒྱབ་བསྡད་ཡོད། འོ་དེ་འདྲའི་ཅིག་དྲ་གྲོགས་ཡོངས་ལ་ཞུ་ཡ་ཡིན། ད་དེ་རིང་དངོས་གནས་དུས་ཚོད་ཁྱད་པར་ཅན་འདི་ལ་ཡ་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་སྔོན་དུ་ཞུས་པ་ནང་བཞིན་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་ལྟ་གུས་པ་ང་རང་འདྲ་པོ་བྱས་ན་བསང་ར་ཞིག་བཏང་། བསང་གསོལ་ར་ཞིག་ཕུལ། ཨ་ནི་སྐུའི་བླ་གཟའ་ཡིན་དུས་ག་ལ་དུ་ནང་ལ་བསྡད་དེ་ཡོད། ད་གཞུང་འབྲེལ་མཛད་སྒོ་བཅར་དགོས་རེད་བ། མ་བཅར་སྔོན་དུ་ནང་དེ་ལ་ཡ་མཆོད་པ་ཕུལ། བསང་ཕུལ། འོ་ཡ་བསང་གསོལ་བཏང་། འོ་དེ་འདྲ་ཅིག་བྱས་བསྡད་ཡོད་དོ། ད་སྤྱིར་བཏང་ནས་རྣམ་པ་ཚོ་ཚང་མ་ལོ་དགོངས་པ་བཞེས་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ཁ་ཤས་ཀྱིས་རྩ་བའི་བླ་མ་བརྩི་མཁན་ཡོད་རེད། ཁ་ཤས་ཀྱིས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་བརྩི་མཁན་ཡོད་རེད། རེད་བ། བརྩི་ས་མ་འདྲ་མ་འདྲ་ལོགས་ཀ་མ་འདྲ་མ་འདྲ་ཡོད་རེད་ད། ཡིན་ན་ཡང་བཀའ་དྲིན་ཆེན་པོ་ཟེར་ཞིག་འདུག་བཀའ་དྲིན་ཞུ་གི་འདུག་བ། ཨ་ནི་བཀའ་དྲིན་མང་པོ་ཡོད་རེད་དེ། ཡིན་ན་ཡང་སྔོན་དུ་ངས་མང་པོ་ཅིག་ཞུས་པ་ནང་བཞིན་བཀའ་དྲིན་བླ་ན་མ་མཆིས་པ་གོང་ན་མ་མཆིས་པ། གོང་མའི་ཡང་གོང་མའི་བླ་མའི་ཡང་བླ་མའི་ཟེར་ཡ་དེ་གཅིག་ཚད་ཡོང་དུས་ག་ལ་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁོང་ཉིད་རེད། དེ་ལས་ལྷག་ག་ཅིག་བཀའ་དྲིན་ཆེན་པོ་སུ་གཅིག་ཡོད་མ་རེད། ད་ལྟ་དམིགས་སུ་བཀར་ནས་ད་ང་ཚོ་བཙན་བྱོལ་ནང་བསྡད་མཁན་རེད། རེད་བ། རྒྱ་བལ་འབྲུག་གསུམ་ཟེར་ན་རེད། ཕྱི་རྒྱལ་ཡུལ་གྲུ་ག་ལ་ཟེར་ན་རེད། ག་བ་བསྡད་མཁན་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐིགས་པ་གཅིག་མེད་ཅོ་ཅིག་སུ་གཅིག་གི་ཡོད་མ་རེད། རེད་བ། སྐད་ཆ་དྲང་པོ་དྲང་བཞག་འདི་འདྲ་ཞུས་པ་ཡིན། ཐ་ན་ནི་ཟ་ན་ཟ་ཆོག་ཆོག་བཏུང་ན་བཏུང་ཆོག་ཆོག་བསྡད་ན་བསྡད་ཆོག་ཆོག་ད་དངོས་གནས་སློབ་སྦྱོང་སྦྱང་གི་ཡིན་ན་སྦྱང་ས་སློབ་གྲྭ་དགོན་པ་གདན་ས་བཤད་གྲྭ་ད་དེ་ཚང་མ་ལོ་ཡོད་པ་རེད། ད་དེ་ཁོང་ཉིད་ཀྱི་བཀའ་དྲིན་རེད་མ་གཏོགས་གཞན་དག་སུ་གཅིག་གི་བཀའ་དྲིན་མ་རེད། དེ་འདྲའི་ར་ཞུ་འདོད་ར་བྱུང་སོང་དེ་རིང་ཉིན་མོ་དེ་ལ། ཨ་ནི་འདི་དངོས་གནས་ད་ངས་སྔོན་དུ་ཞུས་པ་ནང་བཞིན་རེད། རང་སོ་སོ་གི་སྐྱབས་མགོན་ངོ་བོ་ནས་གཟིགས་ཀྱི་ཡོད་ན་རེད་མེད་ན་རེད། བཀའ་དྲིན་ཆེ་བ་ག་ས་རྩ་བའི་བླ་མ་གི་ངོ་བོ་ནས་གཟིགས་ཀྱི་ཡོད་ན་མེད་ན་རེད། དེ་རང་སོ་སོ་གི་གཅིག་ཡོད་རེད། འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། ཡིན་ན་ཡང་བཀའ་དྲིན་དེ་ཁྱོན་ནས་འཇལ་ཡ་ཡོད་མ་རེད། ཁོང་ལས་ལྷག་ག་ཅིག་བཀའ་དྲིན་སུ་གཅིག་ཡོད་མ་རེད། ཨ་ནི་དེ་དེ་རིང་ཉིན་མོ་དེ་ལྷག་དཀར་ཉིན་མོ་དེ་ལ་དེ་རིང་དུས་བཟང་ཁྱད་པར་ཅན་རེད་འདུག་བ། རྣམ་པ་ཚོ་སྔོན་དུ་ངས་འགྲེལ་བཤད་ཞིག་ཞུས་པ་ཡིན། ལྷག་དཀར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་བའི་ཉིན་མོ་འདི་བྱས། ཨ་ནི་ལོ་འདི་བྱམས་བརྩེ་གི་ལོ་བྱས། ཨ་མོ་དུས་བཟང་དངོས་གནས་དུས་ཁྱད་པར་ཅན་ཅིག་འཛོམས་ཡོང་དུས་ག་ལ་ད་དེ་ལ་ཡ་ང་སྨོན་ལམ་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ཁོང་གི་སྐུ་ཚེ་ལ་ཡ་བར་ཆད་སྤུ་ཙམ་ཅིག་མ་ཡོང་བའི་དེ་འདྲའི་ཅིག་སྨོན་ལམ། ད་ང་མི་ཕལ་པ་ཅིག་གིས་དེ་འདྲའི་སྨོན་ལམ་རྒྱག་བསྡད་དགོས་ད། ཨ་ནི་རྣམ་པ་ཚོ་ད་སློབ་སྦྱོང་ཡོད་མཁན་ཤེས་བྱ་དེང་དུས་སློབ་སྦྱོང་ཡོད་མཁན་ཡིན་གྱི་རེད། ལགས་སོ། ཨེ་འདྲས་ཅིག་སྒོ་ནས་ཞུ་འདོད་ར་ཅིག་བྱུང་སོང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བྱམས་བརྩེ་གི་ལོ་ཡི་ལོ་དེ་ལ་ཡ་ཨ་ནི་ལོ་བཟང་ཚེས་བཟང་དུས་བཟང་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་ལྷག་དཀར་ཡིན་དུས་ལྷག་དཀར་བཟང་། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་ཉིན་མོ་དེ་ཡིན་དུས་ག་ལ་ཉི་མ་བཟང་པོ་ཅིག་རེད། དུས་བཟང་པོ་ཅིག་རེད། ཚང་མ་ལ་ཉིན་བཟང་དུས་བཟང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ།